ད་ད་རེས་གུར་གའོན་ལ་འགྲོ་ཡ་རེད། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་གུར་གའོན་སླེབས་ན། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། འགྲོ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ད་རེས་ང་ཚོ་གུར་གའོན་འགྲོ་བསྡད་ཡོད། ལྡི་ལི་ལ་ཉི་མ་གཅིག་བསྡད་ར། ཨ་ནི་གུར་གའོན་འགྲོ་ཡ་ཡིན་ད་ར། ང་ཚོ་འཆར་གཞི་རོ་འཁྲུག་ར། ཨ་ནི་ང་ཚོ་དེ་ཤོ་པིང་རོ་བྱེད་དགོས་ཡོད། ཨ་ནི་འོན་ཏེ་གི་ང་ཚོ་དང་པོ་ལྡི་ལི་ལ་བསྡད་འུ་ཐུག་སོང་ར། ད་ད་རེས་གཞི་ནས་ང་ཚོ་ད་དེ་འགྲོ་གི་ཡོད། གུར་གའོན་ལ་འགྲོ་གི་ཡོད་ར། ང་ཚོ་ད་རིང་རྒྱབ་ལོགས་ལ་རོགས་པ་སྙིང་རྗེ་མོ་གཉིས་ཡོད། སུ་རེད་ལབ་ན། ད་ང་ཚོ་པི་ཡ་བུ་མོ་གི་རོགས་པ་རེད་ད་ཁོང་ཚོ། ཨ་ནི་མོ་འཕྲིན་ལས་དབང་མོ་རེད། འཕྲིན་ལས་དབང་མོ་བཀྲ་ཤིས་བདེ་ལེགས། འཕྲིན་ལས་དབང་མོ་བྱས་ར། ཨ་ནི་ཚེ་རིང་བདེ་སྐྱིད་རེད། ད་གུར་གའོན། གུར་གའོན་འདི་ནས་མར་འགྲོ་རེད་ང་ཚོ། རེས་འགྲོ་རེད། ད་ཁོ་རང་གཉིས་ངའི་ཆེ་ནལ་སབ་སི་ཀ་རའིབ་བྱེད་དེ་དོ་བྱེད་ཀྱི་རེད། འཕྲིན་ལས་དབང་མོ་དེ་སུ་ཤོད་ད་མཐོང་མི་འདུག་ཁྱེད་རང་། བྱས་ཚར་ཡིན་པས། ཨོ་བྱས་ཚར་ཡིན་པས། སབ་སི་ཀ་རའིབ་བྱས་ཚར་ཡིན་ལ་སྟ་མོ་བྱེད་དེ་ཤི་ར། ཨ་ནི་ག་རེ་ན་འགྲོ་གི་འགྲོ་སབ་སི་ཀ་རའི་བར་གཉིས་རག་སྟ། ཉེ་ག་ཆི། རྒྱབ་ལོགས་ཁོང་ཚོ་ཉེ་ག་ཆེ་ནལ་སབ་སི་ཀ་རའིབ་བྱེད་དེ་ཤི་ར། ཨ་ནི་སྟོན་གོ་ཨ། ད་དེ་མ་ང་ཚོ་འགྲོ་དེ་ཡ། འདི་ཨེམ་བྷེན་སི་མོལ་ཡོད་རེད་ད་དེ། ང་ཚོ་ག་ཅི་ད་གུར་གའོན་གྱི་ཤོ་པིང་བྱེད་ས་མེན་གཅིག་དེ་ཆགས་ཡོད་རེད། ཨེམ་བྷེན་སི་མོལ། ད་དེ་མ་གུར་གའོན་འགོ་བཙུགས་ཚར་རེད། ད་དེ་ཚང་མ་གུར་གའོན་རེད། ད་ང་ཚོ་རུམ་ལེན་རྒྱུ་དེ་འདིར། ད་ད་ལྟ་རང་ལེན་པ། འདི་ཚོང་ཁང་ཞིག་འདུག་ར། ད་འདི་སྒང་ལ་རེད་རུམ་ལེན་རྒྱུ། འདི་སྒང་འདི་རུམ་ལེན་པ། འདི་རེད། ཁ་ཅེས། ཨ་ནི་ཨ་ཅག་ཁོང་ཚོ་རུམ་ཕ་གིར་ལེན་ཤི་ད། ང་ཚོ་འགྲམ་འགྲམ་ལ་རག་སོང་། ཁ་ཅེས། ཨ་ལེ། དེ་ཨ་ཅག་ནང་འདི་སྒང་འདི་རེད། ཨ་ནི་ངའི་ནང་སྒང་ལ་རེད། ད་ད་ལྟ་ཅ་ལག་དབོར་གྱི་ཡོད་པ་ནི། ཨ་ནི་ད་འདི་སྒང་ལ་རག་སོང་། རུམ་འདི་རག་སོང་། རུམ་ཕ་ཅོ་འདི་རེད། ད་ངས་ང་ཅི། नमस्ते। चाबी आया कोई? चाबी तो नीचे भाभी से मांगनी पड़ेगी। मैंने फोन किया था। आप फ्लोर पे आ जाओ, भैया आ जाएगा बोला था। अच्छा। ཅི་རྒྱུ་འདི་རེད། ད་རུམ་ལ་སླེབས་སོང་། ཨ་ནི་འདི་ཀི་ཅན་བྱེད་ར། ཨ་ནི་འདི་ཕྱི་ལོགས་བལ་ཀོ་ནི་ཆེན་པོ་འདུག་རྙིང་པ་ལ་སླེབས་ཡིན། ད་དེ་གོ་ཌའུན་ལ་སླེབས་ཡིན། ཅ་ལག་སྟོན་ག་སླེབས་ཡིན་པ། ཨོ་ད་ང་ཚོ་དེ་ད་ལྟ་ཅ་ལག་སྟོན་ག་སླེབས་ཡིན། ད་ལྟ་ཁྲོམ་ས་གི་ད་དོན་ཚང་ཕལ་ཆེར་ཚང་མ་ཁྲོམ་ས་གི་ཅ་ལག་རེད། ད་ལྟ་ང་ཚོ་ད་ལྟ་ནང་ཆས་འདྲ་བོ་ལེན་ག་སླེབས་ཡིན་པ། ག་ཅི་ལབ་ན་ནང་ག་ཅི་ཅ་ལག་དེ་ཚོ་དགོས་ར། ཨ་ནི་འོན་ཏེ་གི་ད་ནང་ག་ཅི་ཅ་ལག་དེ་ཚོ་ལེན་ག་སླེབས་ཡིན། འདི་ཕ་ཅོ་དེ་ད་ངའི་གོ་ཌའུན་འདི་རེད། ད་འདི་ན་ང་ཚོ་གྲོང་པ་བཞི་གི་ཅ་ལག་བླུག་དགོས་ར། ད་འདི་ན་ཚང་མ་ཁོང་ཚོ་ཕལ་ཆེར་ཁོང་ཚོ་ནང་ཆས་ཚང་མ་འཁྱེར་ཚར་ཤག་ཨ་ནི་ད་ད་ལྟ་ང་ར་དེ་ནང་ག་ཅ་ལག་ལེན་ག་སླེབས་ཡིན་པ། ཁྲོམ་ས་ཅ་ལག་ཅིག་འཁྱེར་མ་རེད། ནང་ཆས་འཁྱེར་འགྲོ་ཡིན་པ། A few moments later. ཨོ་ད་སེ་ཊིང་ཚར་སོང་། ད་དེ་ད་མཆོད་གཤོམ་བསྒྲིགས་ཚར་ཡིན་ར་ད་ལྟ། ཨ་ནི་དེ་རྗེ་བཙུན་སྒྲོལ་མ་གི་ཐང་ག་བྱེད་ར། ཨ་ནི་ཨེ་འདྲ་འདྲ་བོ་བཟོས་ཡིན་ད་རུམ། རུམ་ཨེ་འདྲ་འདྲ་བོ་རེད། ད་ང་ཚོ་ག་དེ་ལ་ཉལ་ཁྲི་གཅིག་བརྒྱབ་ཡིན་པ། ཨ་ནི་དེ་ལ་ཉལ་ས་གཅིག་བཟོས་ཡིན་ར། ཨ་ནི་རུམ་ཨེ་འདྲ་འདྲ་བོ་ཆགས་སོང་ར། ད་དེ་སྒང་ལ་ཨེ་འདྲ་བྱེད་དགོས་པར་བྱེད། ཨ་ནི་དེ་ཕ་ཅོ་དེ་ང་ཚོ་བཱཐ་རུམ་ཡིན་པ། དེ་བཱཐ་རུམ་རེད་ར། རུམ་ཨེ་འདྲ་འདྲ་བོ་ཆགས་སོང་། ཨ་ནི་ང་ཚོ་ཐབ་ཚང་འདི་རེད། ད་ཐབ་ཚང་དེ་ཐབ་དང་ཤུལ་ནས་ཐབ་བཙུགས་ཚར་ཡིན། ཨ་ནི་དེ་ང་ཚོ་བསྒྲིགས་ཚར་ཡིན། སྣོད་ཆས་ཚང་མ་བསྒྲིགས་ཚར་ཡིན། ཨ་ནི་འདི་རེད། ད་འདི་བ་རན་ཌ་དེ་དུག་ལོག་བཀྲུས་ཡིན་པ། ད་ལྟ་དུག་ལོག་བཀྲུས་ཨིན་སྐམ་བཞག་ཡོད་ད་ཚང་མ། མ་ནི་པི་ལན་འདི་ར་ཁ་སང་ངའི་ཨ་ཅག་གི་ནང་ཟུར་ནས་བརྐོས་ཡིན་ར། ངས་དེ་བོ་ཊོལ་ནང་བསྒྲིགས་ནས་བཞག་ཡིན། མཆོད་གཤོམ་རྩ་ལ་ར། ཨ་ནི་ཡག་པོ་འདུག་ད་དེ། ཨ་ནི་འདི་དེ་ད་དེ་ཚང་མ་བསྒྲིགས་ཚར་ཡིན་པ་ད་ལྟ། འདི་རེད། འདི་ང་ཚོ་གུར་ཁང་གི་མི་མང་ཚང་མ་ཉིན་གུང་ལན་ཆི་དེ་ལ་ཡོད་རེད། འདི་བུ་མོ་མཛེས་མ་ཅིག་སླེབས་བསྡད་ཡོད་ད་ད་རིང་ངའི་སར། སུ་རེད། ཡ་ཤི་ལ་མོ། ཡ་སི་ལེ། ད་ད་རིང་ང་ཚོ་འདི་ཚོགས་འདུ་ར། ཨ་ནི་ཉིན་གུང་ལན་ཆི་ར་ད་དེ་ལ་འཐུས་མི་གི་བཏང་ར། ཤ་འདིར་ཤ་ད་ཡིན་མི་ ད་རིང་ལན་ཆི་དེ་འཐུས་མི་ཐོག་ནས་ང་ཚོ་ལ་མི་མང་ཚང་མ་ལ་ལན་ཆི་བཏང་རེད། འདི་ཨ་ཚེ་རིང་མ། ཝ་ཏི་ཀ་རེད། ཝ་ཏི་ཀ་དེ་ཆང་ས་རྒྱག་ས་ག་ཅིག་རེད། འདི་ད་རིང་ང་ཚོ་བུ་མོ་མཛེས་མ་ཞིག་མིང་ལ་ག་རེ། ཇ་སི་ལ་མོ། ཇ་སི་ལ་མོ་རེད། नई नई दुल्हन རེད། ད་མོ་ར་ད་ལྟ་ཆང་ས་རྒྱག་ས་ཞིག་རེད་ར། नई नई दुल्हन རེད། नई नई लाड़ी। རེད། ཨ་ཚེ་རིང་མ་དེ། ཊོ་ཀན་ནམ་བར་32། ཨོ་ཤོ། ཨ་ཅག་ཁྲོམ་ས་ཐོན་ཚར་སོང་། ང་ཡི་ཁྲོམ་ས་ཐོན་ཚར་སོང་། ང་ཁྲོམ་ས་དེ་རག་ཚར་སོང་། ཁྲོམ་ས་ནམ་བར་49་རག་སོང་། ཊོ་ཀན་ནམ་བར་52། ཁྲོམ་ས་ནམ་བར་79། ཊོ་ཀན་ནམ་བར་22། ཧེ་ཤོ། ཨ་ཤི་ལ་མོ་ཁྲོམ་ས་ཐོན་སོང་། ད་མོ། ད་མོ་ཁྲོམ་ས་ཡར་ཐོན་དེ་ཤི། ནེག་སི་ཁྲོམ་ས་དེ་ཡར་ཐོན་དེ་ཤི་ར། ད་འོན་ཏེ་ནེག་སི་ཁྲོམ་ས་ག་རེ་ནས་འོན་ཏེ་ལོ་ཡི་རེད་ད། ཁྲོམ་ས་ནམ་བར་89། ཊོ་ཀན་ནམ་བར་14། དེ་15་ཐོན་སོང་། 90། ཊོ་ཀན་ནམ་བར་20། ད་ང་ཚོ་ཚོགས་འདུ་ཚར་སོང་། ད་ལོག་འགྲོ་གི་ནང་ལ་ཆ་ཤི་ར། ད་ལོག་འགྲོ་ཡ་ཡིན། ཨོ་ཡེ་ཁྲོམ་ས་ག་རེ་རག་ག་རེ་རག་ཁྲོམ་ས་40 and 88། འདི་རག་འདི། ག་རེ་ཁྲོམ་ས་ནམ་བར་88། དེ་བ་གང་སེ། དེ་བ་གང་སེ། འགྲིག་གོ་ད་དེ་བ་གང་ན། ཨ་ཞང་། ཁྲོམ་ས་ག་འདྲ་རག་ཁྲོམ་ས་ནམ་བར་བཞི་བ། ཨའི་ཊོབ་རག་ས། ཨ་ཞང་པར་ཐན་རེད། སྦུག་སྦུག། རྒན་རྒྱལ་ས་ར་ནམ་བར་49་རག་སོང་། ཀོར་ནར་རག་སོང་། ཀོར་ནར། ཁྲོམ་ས་ཀོར་ནར། ཀྱི་མ་ག་ལི་གི་ཀོར་ནར་འདི་རག་སོང་། ལ་སི་ཊི་ཀོར་ནར་འདི་ར། ད་ཚང་མ་ནང་ལོག་འགྲོ་འདུག།